ད་ཡུལ་ཤུལ་གྱི་ས་ཆ་གི་ད་ཁང་པ་གསར་པ་བརྒྱབ། ལམ་ཁ་གསར་པ་བཟོས། ཡར་རྒྱས་ཞེ་པོ་བཏང་། ཡིག་འབྲི་སྟངས་དེ་ཅིག་ལྟ། མིང་བཏགས་སྟངས་དེ་ཚོ་ཅིག་ལྟ། ད་དངོས་གནས་དྲང་གནས་ཁྱོད་མི་ཁ་ཤས་ཤིག་བལྟས་དུས་ཞེན་ཁ་ལོག་ཡ་དེ་འདྲ་རེད། ཐབས་སྐྱོ་བོ་ཞེ་པོ་རེད་ཤག་ད་མི་དེ་ཚོ་ལ་ཅིག་བལྟས་ན་ཡུལ་ཤུལ་གྱི་ས་ཆ་རེད། སྦྲགས་སྐད་ཅིག་རྒྱབ་བཞག་དུས་གོང་ལ་བླ་མ་རྒྱལ་བ་མཁྱེན་ཞིག་ད་ཁྱོད་ནི་བརྒྱ་ཆ་100་ནས་བརྒྱ་ཆ་ཕལ་ཆེར་40 50་རྒྱ་སྐད་རེད། ད་ཁོ་རང་ཚོ་ནི་ཅིག་ཡིན་མདོག་ཁ་པོ་རེད་ཤག་ཞེས་པའི་ཞེ་པོ་ཅིག་པའི་སྦྲགས་སྐད་རྒྱབ། ཁ་སང་སྔོན་མ་ལས་བྱེད་མང་པོ་ཅིག་དང་མཉམ་དུ་ང་ཚོ་ཚར་གཅིག་ཟ་མ་ཅིག་ལ་འཛོམས། ཡང་མཚམས་ཅིག་ལ་ད་ལྟའི་དུས་ཚོད་མ་ཆོད་པ་ལྟ་བུ་ཉོབ་ནས་ཨ་ཁ་བསམ་སྟེ་དགོས་ཡ་དེ་དེ། དེའི་ནང་ལ་ལས་བྱེད་དེ་ཚོས་མཐོ་པོ་རྐྱང་རྐྱང་རེད། ད་ཁོ་རང་ཚོའི་སྤུ་གུ་དེ་ཚོ་ཁྲིད་དེ་ཤག་སྐྱེ་དམན་དེ་ཚོ་ཁྲིད་དེ་ཤག་ད་འདུག་སེ་བྱས་ནས་ཟ་ཁོ་བྱས་ན་བསྡད་དུས། སྐད་ཆ་ཅིག་བཤད་དུས་གོང་ལ་ད་བརྒྱ་ཆ་100་ནས་བརྒྱ་ཆ་40 50་རྒྱ་སྐད་རྐྱང་རྐྱང་རེད། ད་རུང་དེ་ཡང་གཟི་བརྗིད་འདྲ་པོ་ཅིག་བརྩིས་བྱས། དེ་བདེ་པོ་འདྲ་ཅིག་ཆགས་ཚར་ཤག་བོད་སྐད་ཀྱི་ནང་ལ་རྒྱ་སྐད་བཙུགས་ཡ་དེ་བདེ་པོ་ཞེ་པོ་ཅིག་ཆགས་ཚར་འདུག་ཁོང་ཚོ། དེ་འདྲ་ཅིག་རེད། ད་མི་མང་ནང་དེ་འདྲ་ཅིག་རེད། ད་དུང་ང་ཚོ་དེ་རྫོང་། སེར་ཤུལ་རྫོང་། རྒྱ་སྐད་ཞེ་པོ་སྤྲད་ཁ་བཤད་ནས། ཞེ་པོ་ཅིག་བྱེད་ཀྱི་འདུག་དེ་དངོས་སུ་ཁོ་རང་རྐང་རྩེད་ཀྱི་སྤྲད་ཀྱི་མི་འདུག་ད་ཡང་འདི་ཚོའི་རིགས་དེ། རྒྱ་སྐད་ངོ་མ་དེ་རྒྱབ་བཅུག་ད། ད་ཐད་ཀར་མི་ཡོང་ངེས་དེ་རེད་ཤག་ཡང་ཀྲི་ཀི་ཀྲི་ཀི་ཟེར་དེ་དགོས་ངེས་དེ་འདྲ་རེད་ཤག་རེད་པ་ཡ། དྲང་མོ་བཤད་ན་ཞབས་འདྲེན་དངོས་གནས་རེད་ཤག་ཡ། ཁ་སང་ཉི་མ་གཅིག་ལ། གྲྭ་པ་གཅིག་སྐད་ཆ་བཤད་དེ་ཤག་ཕར་ཕྱོགས་ངོ་དེ་གི་ཚུར་སྐད་ཆ་བཤད་དུས་ཏོག་ཙམ་ཅིག་བོད་སྐད་རྒྱག་བྱས་ཁ་པར་རྒྱབ་ཡོང་དགོས་ཟེར་ལབ་ཡིན་ཟེར། དེ་ཁོས་ལམ་ཁ་དེ་ནས་ཕར་འགྲོ་བྱས། ཁ་པར་མེད་པ་ཅི་མི་ཤེས། ད་ཏེ་ཧྭ་རྒྱག་ཡོད་ཨ་ཟེར་བ་ཞིག་རྐང་ཚད་བརྩིས་ནས་གྲྭ་སྐད་རྒྱག་པ་རེད་བ། བོད་རིགས་ཡིན་པ་མ་ཟད་གྲྭ་པ་ཡང་རེད། དེ་འདྲ་གི་ཐབས་ཁྱད་མཚར་རེད། ཡ་མཚན་པོ་རེད་བ་ད། འོ་དེ་འདྲ་བྱེད་དུས་གོང་ལ་ནི་ང་ཚོ་གཟབ་གཟབ་གནང་དགོས་ཀྱི་འདུག་འདི་ཚོའི་སྤྱི་བཏང་མིང་དེ་ཚོ་གཟབ་གཟབ་གནང་། ཡིད་འཕྲོག་པ་ཅིག་དེ་རྔ་བ་ལ་བྱུང་སོང་། དྲང་མོ་བཤད། རྔ་བ་གི་རྫོང་ཐོག་དེ་ལ། ཟ་ཁང་དང་མགྲོན་ཁང་ཐམས་ཅད་ལ་མིང་སྙན་པོ་ཞེ་པོ་དེ་འདྲ་བཏགས་བྱས། བོད་ཀྱི་ཨ་ནི་ཚིག་རྒྱན་དང་གཅིག་ང་ཚོ་རྒྱན་ཚིག་དེ་འདྲའི་བེད་སྤྱོད་བཏང་བྱས། མིང་སྙན་པོ་ཞེ་པོ་བཏགས་བྱས་ཡི་གེ་དེ་ཚོ་སྤུས་དག་བྲིས་བྱས་དཔེ་ཡིད་འཕྲོག་པ་ཅིག་རེད། ད་དེ་འདྲ་ཅིག་རེད། དེ་ཚོའི་ཐོག་ལ་གཟབ་གཟབ་གནང་ནས་མི་མང་པོ་ཅིག་གིས་ཤེས་ཀྱི་བསྡད་ན་ཕན་གྱི་ཡོད་རེད། དོ་སྣང་བྱེད་ཀྱི་བསྡད་ན་ཕན་གྱི་ཡོད་རེད། ད་དོ་སྣང་མ་བྱས་ན་ད་དེ་འདྲ་ཅིག་རེད་པ། རྒྱ་གར་དང་གཅིག་པ་ཆགས་ཚར་རེད། རྒྱ་གར་གྱི་བོད་རིགས་འདི་ཚོ་ག་གི་སྦྲགས་སྐད་རྒྱག་དགོས་ན་ཨང་དང་པོ་རེད་ད། སྔོན་མ་རིན་པོ་ཆེ་གིས་བཀའ་བཀྱོན་གནང་བྱས་རྟགས་གསལ་བཏང་དུས་གོང་ལ། ཧབ་ཏ་གཅིག་ཧབ་ཏ་གཉིས་སུ་བཏང་གི་ཡོད་རེད། བདུན་ཕྲག་གཅིག་བདུན་ཕྲག་གཅིག་ཟེར་ཡ་དེ་ལ་རྟགས་གསལ་བཏང་དུས་གོང་ལ། རྟགས་གསལ་བཏང་དུས་གོང་ལ་དབྱིན་ཇི་སྐད་རྒྱབ་བྱས། དེ་ནང་ལ་བར་ལ་དབྱིན་ཇི་སྐད་དེ་འདྲ་སྤྲད་རེས་བཏང་བྱས། ཧ་ལོ་ཟེར་ཡ་དང་དེ་འདྲས་དང་། ཡུ་ནོ་ཟེར་ཡ་དང་དེ་འདྲས་སྤྲད་རེས།